ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་གའོ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་དེ་གི་མཉམ་དུ་ད་དེ་རིང་དེ་ད་སྤྱི་ལོ་2026ལོའི་ད་ཕྱི་ཟླ་6པའི་ཚེས་23ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཡ་གའོ་ད་ཅིག་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ག་ཟེར་དེ་ད་ད་ལྟ་ཟེར་ལ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་གའོ་ད་ཅིག་ད་དམག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་ལ་འགྲོ་གི་འདུག་ལབ་ན་དེའི་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་22ཀྱི་ཉིན་ཚོ་ལ་ད་ལྟ་ག་ཟེར་དེ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ལྟ་བདེ་འཇགས་ཀྱི་དེར་ཚོགས་པ་ཅིག་འོ་ད་དེ་ད་ལྟ་ཚོགས་པ་ཞིག་ནང་ལ་ཡོད་རྒྱུ་དེར་ད་ཅིག་ཚོགས་མི་ཚོ་ངོས་ནས་ད་ཡང་ད་ལྟ་ཁ་སང་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གའོ་ད་ཅིག་ད་ལྟ་དམག་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཆོད་འདྲ་བོ་ཅིག་ཁུར་འདུག་དཔེར་ན་ད་དེ་ད་ལྟ་གྲོས་ཆོད་དེ་གི་དམིགས་ཡུལ་འདྲ་བོ་དེ་ག་རེ་ཞིག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་གྱི་གའོ་ད་ཅིག་དམག་འཁྲུག་དེ་རྦད་དེ་ལམ་སང་རྦད་དེ་ད་མཚམས་བཞག་དགོས། དེ་མཚམས་བཞག་ཡ་དེ་གང་ལྟར་ཕྱོགས་གཉིས་ཆ་ངོས་ནས་ཆ་རྐྱེན་གལ་དགོས་མེད་པའི་ཐོག་ནས་མཚམས་བཞག་གི་ཡོད། དེ་འདྲའི་གང་ལྟར་བས་ད་གྲོས་ཆོད་ཅིག་ཁུར་འདུག་ད་ཡང་དེ་འདྲའི་གང་ལྟར་གྲོས་ཆོད་ཅིག་ཁུར་ཡོད་པ་ཡིན་ན་ཡང་གང་ལྟར་ཁ་སང་ད་དེ་ཡང་དེ་ལྟར་གྲོས་ཆོད་དེ་ལ་ལམ་ལྷོང་ཅིག་གལ་བྱུང་མི་འདུག་བྱས་ན་གང་ལྟར་དེའི་གྲོས་ཆོད་དེ་ལ་གང་ལྟར་མང་མོས་ཀྱི་དེ་རེད་གང་ལྟར་ད་རྒྱལ་ཁ་བཟོ་འདྲ་ཅིག་གལ་ཐོབ་མི་འདུག་འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་ལམ་ལྷོང་མ་བྱུང་བ་ལ་བརྟེན་བྱས་ད་ལྟ་ཁ་སང་ཚེས་22ཀྱི་ཉིན་ཚོ་ལ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཡུཀ་རེན་གྱི་དེ་རེད་སྐུ་ཚབ་དེ་ངོས་ནས་ད་འཛམ་གླིང་རྒྱལ་སྤྱི་ལ་ཡིན་ན་རེད། ཡང་མིན་ན་ར་ཤི་ཡ་ལ་ཕར་ད་ཉེན་བརྡ་འདྲ་བོ་ཅིག་ག་རེ་བཏང་འདུག་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་ངོས་ནས་གའོ་ད་ཅིག་ཐབས་ཤེས་བཟོ་འདྲ་ཅིག་བྱས་བྱས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་ད་སེལ་མ་ཐུབ་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་ད་ལྟ་ཁ་སང་མཉམ་འབྲེལ་རྒྱལ་ཚོགས་ནང་བྱུང་བ་ནང་ལྟར་ཡི་ག་དུས་ན་ད་ཏིག་ཙམ་སྒུག་སྒུག་ལ་དེ་འདྲ་འདྲ་བོ་བྱེད་བསྡད་ན་དེའི་སྐབས་སུ་ཡུཀ་རེན་ངོས་ནས་རྦད་དེ་ད་ཐབས་ཤེས་གཞན་མ་དེ་འདྲ་བཙལ་ཡིན་ཟེར། དེ་ཐབས་ཤེས་གཞན་མ་དེ་ག་རེ་ལབ་ན། ད་དེ་ད་ལྟ་ཟེར་ལ་ནི་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་ད་སྤྱིར་བཏང་གྲོས་བསྡུར་བཟོ་འདྲ་བྱེད་སྐབས་སུ་དེའི་སྐབས་སུ་ཕྱོགས་གཉིས་ཆ་ངོས་ནས་ཆ་རྐྱེན་ཞིག་ད་ཁོས་ཁུར་ཡོང་གི་རེད། དེ་ནས་གང་ལྟར་ཆ་རྐྱེན་ཁུར་ཡོང་གི་ཡོད་པ་ཡིན་ན་གང་ལྟར་ཆ་རྐྱེན་ཁ་ཤས་སྒང་ལ་ནི་ཕྱོགས་གཉིས་ཆ་ངོས་ནས་ད་ཅིག་ཡང་གུ་ཡངས་ཀྱི་བསམ་བློ་བཏང་ཡིན་ནའང་རེད། ཡང་མིན་ན་ག་ལ་ད་བློས་བཏང་བཟོ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། གང་ལྟར་ཁོ་རང་དཀའ་ངལ་དེ་ཁྱོན་ཡོངས་ནས་སེལ་ཆེད་དུ་ཆ་རྐྱེན་ཁ་ཤས་བློས་གཏོང་བྱེད་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར་ད་ལྟ་བར་དུ་དེ་འདྲའི་ཅིག་ཆ་རྐྱེན་བློས་གཏོང་བྱས་ད་གང་ལྟར་གུ་ཡངས་ཀྱི་བསམ་བློ་ཅིག་བཏང་བསྡད་པ་ཡིན་ན་ཡང་ད་རུང་རྦད་དེ་དེ་ལ་འབྲས་བུ་དེ་མེད་རྒྱུ། ཡང་མིན་ན་རྒྱལ་སྤྱིའི་ངོས་ནས་ད་རུང་དེ་ཚོ་སྒང་ལ་ཞེ་དྲག་ཅིག་རྦད་དེ་དོ་སྣང་བྱས་ན་དེ་ཚོ་སྒང་ལ་ཞེ་དྲག་ཅིག་སེམས་འཚབ་འདྲ་ཅིག་མ་བྱས་ན་དེའི་སྐབས་སུ་ཡུཀ་རེན་ངོས་ནས་རྦད་དེ་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་སེལ་སྟངས་ཀྱི་ད་ཅིག་འགྲོ་སྟངས་དང་གང་ལྟར་བས་ད་ཅིག་ཐབས་ཤེས་ཤིག་དང་དེ་ཚོ་ཚང་མ་རྦད་དེ་འགྱུར་བ་བཏང་ཡོང་པའི་དེ་འདྲའི་ཉེན་བརྡ་ཅིག་བཏང་འདུག་ད་འགྱུར་བ་བཏང་ན་ཤུལ་ལ་ད་གང་ལྟར་ར་ཤི་ཡ་དང་ཅིག་འཛམ་གླིང་རྒྱལ་སྤྱིའི་ཁ་ད་རྒྱལ་སྤྱི་དང་བཞག་ཞོར་གང་ལྟར་ར་ཤི་ཡ་རྦད་དེ་ཨུ་ཚུགས་ཁོ་རང་བརྒྱབ་བྱས་ད་རུང་དཀའ་ངལ་སེལ་ཐབས་ཤེས་མ་བྱས་ན་དེ་སྐབས་སུ་ཡུཀ་རེན་ཡང་ད་རང་བྱེད་ཀྱི་ཡིན་ཟེར། ད་གང་ལྟར་དམག་ས་ན་དཀའ་ངལ་འཕྲད་ཡིན་ན་རེད། གང་ལྟར་གྱོང་ག་རེ་མོ་ག་རེ་རག་ན་གང་ལྟར་ཡུཀ་རེན་ཡང་ཨུ་ཚུགས་ད་རང་བརྒྱབ་ནས་བསྡད་ཡིན་པའི་དེ་འདྲའི་གང་ལྟར་བས། ད་ཉེན་བརྡ་ཅིག་བཏང་ཞིང་། དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ནི་ཡུཀ་རེན་ངོས་ནས་དེ་འདྲ་བྱེད་ཐུབ་པའི་གི་ད་ཡང་ནུས་པ་དེ་ཡོད་པའི་ཁ་ཐུག་ད་ཡང་རྒྱུ་མཚན་འདྲ་དེ་ཁོ་རང་ག་རེ་འདུག་ལབ་ན། ད་དེ་གང་ལྟར་ད་ད་ལོ་ད་ལྟ་2026འགོ་བཙུགས་པ་ནས་བཟུང་བྱས་ད་ལྟ་ཡུཀ་རེན་དམག་མི་ངོས་ནས་ར་ཤི་ཡའི་ས་ཁུལ་སུ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ར་ཤི་ཡའི་སྣུམ་ཁང་ཡིན་ནའང་རེད། ཡང་མ་ག་ད་རྫས་ལན་གྱི་བཟོ་གྲྭ་སོགས་མང་པོ་ཞེ་པོ་ཅིག་གཏོར་སྐྱོན་བཏང་བ། ད་དེ་གང་ལྟར་གཏོར་སྐྱོན་བཏང་ཚང་མ་ཅིག་གང་ལྟར་བས་སྡོམ་བཟོ་འདྲ་བརྒྱབ་པ་ན། ད་གང་ལྟར་ད་ལྟ་བར་དུ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་སྣུམ་ཁང་དང་སྣུམ་བཟོ་ས་སྡོམ་40%ཙམ་ལ་ཡུཀ་རེན་ངོས་ནས་གཏོར་སྐྱོན་བཏང་ཚར་ཡིན་ཟེར། འོ་དེ་འདྲ་སོང་ད་ད་ལྟ་ཟེར་ལ་ག་ད་གྲོས་བསྡུར་བཟོ་འདྲ་བྱེད་སྐབས་སུ་ད་ང་ཚོ་ཡུཀ་རེན་ལ་ག་ད་བས་ཅིག་ངོ་མའི་ད་ག་ད་དེ་ག་ད་ཅིག་བསྟན་ཡོད་ཟེར་བས་དེ་སྔོན་མ་ནང་ལྟར་བས་དེ་ཚང་མ་ར་ཤི་ཡས་ག་རེ་བཤད་བཤད་དང་ག་ད་ཡང་མ་ན་བས་དེ་ར་ཤི་ཡས་ག་རེ་བཀའ་བཏང་ལྟར་གལ་མ་རེད་ཟེར། ད་ཟེར་ལ་ད་ང་ཚོ་ཡང་ཅིག་ག་ད་བྱེད་ཐུབ་པའི་ནུས་པ་ཡོད་ཟེར། འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ད་ད་ལྟ་ཟེར་ལ་ག་ད། རྒྱལ་སྤྱིའི་ངོས་ནས་གང་ལྟར་ད་ཅིག་དེ་ཚོ་སྒང་ལ་ཤུགས་དྲག་མ་རྒྱག་ད་རུང་ད་ཏིས་བར་ད་སྣང་མེད་བཟོ་འདྲ་བཞག་ཡོད་ན་ཨ་ནི་ཡུཀ་རེན་གྱིས་ཞེ་པོ་ཅིག་བྱས་ཡིན་པའི་ཡང་དེ་འདྲའི་ཉེན་བརྡ་ཅིག་བཏང་ཞིང་། དེ་བཞིན་ད་དེ་མཉམ་དུ་ཡང་ད་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་22ཉིན་ཚོ་ལ་ཨ་ནི་ཡང་ཡུཀ་རེན་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ད་ལྟ་ཝོ་རན་ཙོ་ལབ་མཁན་ཞིག་ནང་ལ་ཡོད་རྒྱུ་དེར་ད་ཅིག་ང་ཚོ་ཁ་འོ་ད་ཅིག་འཕྲུལ་ཆས་ཀྱི་དེར་ཡང་བཟོ་གྲྭ་གལ་ཆེ་བོ་ཅིག་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་བཏང་འདུག་ད་ང་ཚོ་འཕྲུལ་ཆས་ལབ་ཡོང་ག་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ཨེ་ལེག་ཊ੍ರಿག་རོ། ཨེ་ལེག་ཊ੍ರಿག་ལབ་དགོས་སོ། ད་ང་ཚོ་མཚོན་ཆ་བཟོ་ཡ་ཡིན་ན་རེད། ཡང་མ་ཁ་འོ་ད་ཅིག་འཕྲུལ་ཆས་རིགས་ཚང་མ་བཟོ་ཡ་དེ་འདྲའི་གང་ལྟར་བས་བཟོ་གྲྭ་ཅིག་རེད་ཤག་དཔེར་ན་ཆ་བཞག་ན་དེ་གི་བཟོ་གྲྭ་ཚོ་ནང་ལ་ད་ལྟ་ར་ཤི་ཡའི་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚོ་ད་ལྟ་ཞེད་སྣང་ཚོ་ཨི་སི་ཏ་ཀན་ལབ་མཁན་ཅིག་བ། ཨི་སི་ཏ་ཀན་ལབ་མཁན་དེ་ང་ཚོ་ཨིན་ཇི་སྐད་ཤོད་ན་ཧའི་པར་སོ་ནིག་མི་སའིལ་རེད། ཁོ་མགྱོགས་པོ་ཞེ་པོ་རེད། འོ་ད་དེའི་གང་ལྟར་མཚོན་ཆ་ཡང་དེ་ཚོ་ནང་ཅིག་བཟོ་གི་ཡོད། ཡང་མ་ཁོ་ད་དེའི་མཚོན་ཆ་དེ་བཟོ་ཡའི་གང་ལྟར་འཕྲུལ་ཆས་ཅ་ལག་ག་ལ་གང་འཚམ་ཅིག་དེ་ནས་བཟོ་གི་ཡོད། དེ་འདྲའི་གང་ལྟར་བས། གནས་ཚུལ་དེ་ནི་དེ་གི་མཉམ་དུ་ད་ལྟ་ཁ་སང་ཡུཀ་རེན་དམག་མི་ངོས་ནས་ནི་དེ་ད་ལྟ་སོ་ར་གཏོར་སྐྱོན་བཏང་སོང་ནང་ལ་ནི་ར་ཤི་ཡའི་མི་མང་ལྔ་ཞིག་ཕལ་ཆེར་རྐྱེན་ལམ་དུ་ཤོར་ཡོད་ཡང་དེ་འདྲའི་གང་ལྟར་བས། ད་གནས་ཚུལ་གཅིག་དེང་སང་དེ་གི་མཉམ་དུ་ད་ལྟ་ཁ་སང་དེ་གི་སོ་ར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ནང་ལ་ཡོད་རྒྱུ་ཡང་དེ་འདྲ་ང་ཚོ་ཁ་ལོ་ད་ཅིག་ར་ཤི་ཡའི་བར་སྣང་ཁམས་ལ་བཏང་ཡིན་གང་ལྟར་མི་སེར་སྲུང་སྐར་དང་འབྲེལ་བ་ཡོད་དེ་འདྲ་ཡང་སོ་ར་ཅིག་ལ་ཨ་ནི་གཏོར་སྐྱོན་བཏང་ཡོད་ཡང་དེ་འདྲའི་གནས་ཚུལ་གཅིག་དེང་གི་འདུག་དེ་ཚོ་ལྟ་ཡི་སྐབས་སུ་ད་ལྟའི་ཆར་ཡུཀ་རེན་ངོས་ནས་ཕར་ར་ཤི་ཡ་ལ་གཏོར་སྐྱོན་དང་ནི་གཏོར་སྐྱོན་བཏང་ང་ཚོ་ད་ག་སེ་གཏོར་སྐྱོན་དེ་འདྲ་མ་ཡིན་པ་བས་དེ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་ལྟེ་གནས་གལ་ཆེ་བོ་རེད། ཨ་ནི་གང་ལྟར་ད་ཅིག་ཏིས་གང་ལྟར་དམིགས་བསལ་རོ་དེ་ཚོ་རིགས་ལ་གང་ལྟར་ཞེ་པོ་ཞིག་གཏོར་སྐྱོན་བཏང་དེ་འདྲའི་གནས་སྟངས་ཅིག་རེད། དེ་ཕྱི་ད་ཐེངས་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་ད་ལྟ་དེ་རིང་ལ་ད་ལྟ་ཚེས་ག་ཟེར་དེ་23ཉིན་ཚོ་ལ་ནི་ལྷོ་ཀོ་རི་ཡའི་ངོས་ནས་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན་ད་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ལ་ད་ལྟ། ར་ཤི་ཡའི་ངོས་ནས་ཕར་ད་ཅིག་ག་ལ་ད་ཡུཀ་རེན་ལ་ག་ལ་ད་ཅིག་ད་དམག་དེ་རྒྱག་སྐབས་སུ་ར་ཤི་ཡ་ལ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་རོགས་པ་ལྷག་ཙམ་བྱས་རོགས་བྱང་ཀོ་རི་ཡའི་དམག་མི་ཡང་གང་ལྟར་ཕར་བཏང་རོགས། དེར་སོང་ད་དེ་དམག་མི་བཏང་རྒྱུ་ནང་ནས་དམག་མི་ག་ལ་གང་འཚམ་ཅིག་ཡུཀ་རེན་གྱི་ད་འཛིན་བཟུང་ཡང་མ་ཡུཀ་རེན་འཇུ་བཟུང་བྱས། དེར་སོང་ད་དེ་ད་ལྟ་དམག་མི་འཇུ་བཟུང་བྱས་རྒྱུ་ཚོ་གལ་སྲིད་ད་ཅིག་ཁོ་ཚོ་ལྷོ་ཀོ་རི་ཡའི་ནང་ལ་ཡོང་བའི་དེ་པ་ནི་དེ་ཙམ་མ་ཡིན་པ་གལ་སྲིད་ལྷོ་ཀོ་རི་ཡའི་ནང་ལ་ཡོང་ཚར་རྗེས་ནི་གང་ལྟར་ལྷོ་ཀོ་རི་ཡའི་མི་སེར་བཟོ་འདྲ་བྱས་ཀྱི་གང་ལྟར་ཕེབས་ན་དེ་དེ་པ་ན་ནི་ཁོ་ཚོ་ལྷོ་ཀོ་རི་ཡའི་ངོས་ནས་ཡུཀ་རེན་རྩ་ནས་ལེན་དེ་འདྲའི་དད་པ་ཡོད་ས་ནི་དེ་འདྲའི་དད་པ་ཡོད་ཙམ་མ་ཡིན་པ་གང་ལྟར་ཁོ་ཚོ་ད་ལྷོ་ཀོ་རི་ཡ་ལེན་ཚར་རེ་བྱས་ནས་ཁོ་ཚོ་ལྷོ་ཀོ་རི་ཡའི་ངོས་ནས་ད་ཁོ་ཚོ་ཕར་བྱང་ཀོ་རི་ཡ་ལ་རྩིས་སྤྲད་ཡིན་ན་རེད། ཡང་མིན་ན་ར་ཤི་ཡ་ཚོ་ལ་རྩིས་དེ་རྩ་བ་ཉིད་ནས་སྤྲད་ཀྱི་མ་རེད་ཟེར། འོ་དེ་འདྲ་སོང་ཙང་གལ་སྲིད་ཁོ་ཚོ་ལ་ད་དེ་འདྲ་གི་ཁ་བོ་ད་ལྷོ་ཀོ་རི་ཡའི་མི་སེར་བྱས་དང་ལྷོ་ཀོ་རི་ཡའི་དད་པ་ལྷོ་ཀོ་རི་ཡའི་ནང་ལ་མི་སེར་སྐྱ་ཡི་དད་པ་ཡོད་ན་ནི་གང་ལྟར་ལྷོ་ཀོ་རི་ཡས་གང་ལྟར་རོགས་པ་བྱས་ཀྱི་ཁོ་ཚོ་ལེན་ཡིན་པའི་དེ་འདྲ་ཡང་བས་གསལ་བསྒྲགས་གལ་ཆེ་བོ་གཅིག་བྱས། དེ་ཕྱི་ད་ཐེངས་ཡང་ཏིས་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན་ད་དེ་ཕལ་ཆེར་ད་ལྟ་ཁ་སང་ཚེས་22ཉིན་ཚོ་ལ་ནི་ནེ་ཊོ་གི་དེར་ད་དམག་དཔོན་གལ་ཆེ་བོ་ཞིག་ནས་ཡང་ནེ་ཊོ་ལ་ཉེན་བརྡ་ཅིག་ག་རེ་བཏང་ཞིག་ལབ་ན་ད་དེ་གང་ལྟར་ད་མ་འོངས་པ་ད་ར་ཤི་ཡ་དང་ནེ་ཊོ་གཉིས་བར་གྱི་དམག་འཐབ་ཡིན་ནའང་རེད། ཡང་མིན་ན་གང་ལྟར་ཅིག་གང་ལྟར་མ་འོངས་པ་གང་ལྟར་ཅིག་མིའི་རིགས་ཀྱི་དམག་འཐབ་དེ་རྦད་དེ་ག་ལ་གང་འཚམ་ད་མི་མེད་གནམ་གྲུ་གི་ཐག་བཅད་ཞིག་རེད་ཟེར། དེ་མི་མེད་གནམ་གྲུ་དེ་ཡང་རྦད་དེ་ཁོ་མི་གིས་བཏང་ཙམ་མ་ཡིན་པ་མི་སེར་རིག་གནས་ཀྱི་སྟངས་འཛིན་བྱས་དེ་འདྲའི་གང་ལྟར་མི་མེད་གནམ་གྲུ་གི་གང་ལྟར་དམག་འཐབ་ཆགས་སོང་། དེ་འདྲ་སོང་ཙང་ད་དེ་ཚོ་ལ་གཞིགས་བྱས་ད་གང་ལྟར་ད་ལྟ་རང་ནི་ནེ་ཊོ་གི་གྲ་སྒྲིག་བྱེད་དགོས་ཡོད་གང་ལྟར་ཅིག་འཆར་གཞི་ཚང་མ་བཏིང་གི་ཡོད། དེ་འདྲའི་གང་ལྟར་ཁོ་རང་གིས་ཡང་ཉེན་བརྡ་ཅིག་བཏང་ཞིང་། དེ་ཕྱི་ད་ཐེངས་མ་དེ་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན་ད་དེ་ད་ལྟ་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ལྟ་ག་ཟེར་དེ། ད་ར་ཤི་ཡ་ཡུཀ་རེན་གྱི་དམག་ནང་ཏིས་ད་འགྱུར་བ་ཅིག་ག་རེ་སླེབས་ལ་ད་དེ་ད་ར་ཤི་ཡ་ང་ཚོ་ཡུཀ་རེན་དམག་རྒྱག་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ར་ཤི་ཡ་མཉམ་དུ་བེ་ལ་རུ་ཡང་ད་ཅིག་དམག་འཁྲུག་ནང་འཛུལ་ཡ་ཡང་གང་ལྟར་བེ་ལ་རུ་ངོས་ནས་ཚུར་ཡུཀ་རེན་ལ་གང་ལྟར་ད་བཙན་འཛུལ་བཟོ་འདྲ་བྱས་ཉེན་ཁ་ཡོད། དེ་འདྲའི་གནས་ཚུལ་མང་པོ་ཞེ་པོ་ཅིག་ཁ་སང་དུ་ཐོན་སོང་བས་དེ་ཛེ་ལན་སི་ཀི་ཁོ་རང་ངོས་ནས་དེ་དང་འབྲེལ་བའི་གསལ་བསྒྲགས་བྱས་གསལ་བསྒྲགས་བྱས་ཙམ་མ་ཡིན་པ་བེ་ལ་རུ་ལ་ཕར་ཉེན་བརྡ་བཟོ་འདྲ་ཞེ་པོ་བཏང་ཡོད་པ། འོ་དེ་འདྲ་སོང་ད་དེ་ད་ལྟ། ཉེན་བརྡ་བཏང་སོང་དང་འབྲེལ་བའི་ཐོག་ནས་ད་ལྟ་ཁ་སང་ཕལ་ཆེར་ཚེས་ག་ཟེར་དེ་22ཉིན་ཚོ་ལ་ནི་བེ་ལ་རུ་གི་དེར་ད་ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་ཅིག་ངོས་ནས་ནི་ད་དེ་ཡང་འགོ་ཁྲིད་དེ་ད་ལྟའི་ཆར་བེ་ལ་རུ་ནང་ལ་ཡོད་མ་རེད། ད་གང་ལྟར་ད་ཁོ་ཆབ་སྲིད་དཀའ་ངལ་ལ་གཞིགས་བྱས་ད་ལྟ་ཕྱི་ལོགས་ལ་སྐྱབས་བཅོལ་དེ་འོ་ད་དེ་ཡང་ད་གང་ལྟར་འགོ་ཁྲིད་དེ་ངོས་ནས་ཨ་ནི་ཛེ་ལན་སི་ཀི་ལ་ཉེན་བརྡ་ག་རེ་ད་དེ་གང་ལྟར་ད་ལྟ་ཚེ་ལ་ངའི་གནས་ཚུལ་གི་དེ་འདྲའི་ཉེན་ཁ་ཞིག་འདུག་ཟེར། ད་དེ་བེ་ལ་རུ་ཡང་ར་ཤི་ཡ་མཉམ་དུ་དམག་རྒྱག་ཡོང་ཡ་དེ་ཁོ་ད་ག་ཚོད་དཔག་ཙམ་མ་ཡིན་པ་ཉེན་ཁ་ཞེ་པོ་འདུག་ཟེར། དེ་ཚོ་ལ་གཞིགས་བྱས་ཡུཀ་རེན་གྱི་གྲ་སྒྲིག་དེར་བྱེད་ཀྱི་ཡོད་ཡང་དེ་འདྲའི་ཉེན་བརྡ་དེར་བཏང་ཡོད་པའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་དེ་ད་ལྟ་སང་ཉིན་གནངས་ཉིན་སུ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོ་ཚང་མས་ཅིག་གཟིགས་རོགས་ཞུ་ན། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།